ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་17དང་། ཕྱི་ལོ་2021ལོའི་ཟླ་བ་5པའི་ཚེས་28། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་སྐབས་15པའི་བཀའ་ཤག་ལ་ཐོན་མཇལ་དང་གསུང་བསྡུས། སྟོན་པའི་སྐུ་རེ་གསོལ་སྩལ་མཛད་པ་མ་ཟད། བཀའ་ཤག་སྐབས་15པའི་ལས་ཁུར་ཞུ་ཕྱོགས་ལ་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག་འདིའི་སྐོར་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་15པའི་བཀའ་ཤག་ལྷན་རྒྱས་ལ་ཐོན་མཇལ་དང་གསུང་བསྡུས། སྟོན་པའི་སྐུ་རེ་གསོལ་སྩལ་མཛད་པ་མ་ཟད། བཀའ་ཤག་ངོས་ནས་འདས་པའི་ལས་ཁུར་ཞུ་ཕྱོགས་ལ་ཡི་རང་བསྔགས་བརྗོད་མཛད་པ་དང་ཆབས་ཅིག་འདས་པའི་ལས་ཡུན་ལོ་10རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་སྤྱི་པའི་རྩ་དོན་སླད་བསྔགས་བརྗོད་ཞུ་འོས་པའི་ལས་ཁུར་ཞུས་ཡོད་སྐོར་བཀའ་སློབ་སྩལ་གནང་འདུག་དེ་ཡང་ཐོན་མཇལ་མཛད་རིམ་དེ་བཞིན་རྒྱལ་བའི་ཕོ་བྲང་ནས་ད་རིང་རེས་གཟའ་པ་སངས་སྔ་དྲོ་དྲ་ལམ་བརྒྱུད་བསྐྱངས་གནང་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་བཀའ་སློབ་སྙིང་དོན་ཕེབས་གསལ་ལ། སྲིད་སྐྱོང་མཆོག་དབུས་པའི་སྐབས་15པའི་བཀའ་ཤག་ངོས་ནས་ལས་ཁུར་གང་ལེགས་གནང་བར་ཡི་རང་བསྔགས་བརྗོད་མཛད་པ་དང་སྦྲགས། བོད་ཀྱི་རྩ་དོན་སླད་མུ་མཐུད་ཞབས་ཞུ་སྒྲུབ་དགོས་པའི་འབོད་སྐུལ་མཛད་གནང་འདུག་དེ་བཞིན་༸གོང་ས་མཆོག་གིས་གང་ཉིད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱང་མི་དགོས་པ་གཙོ་འདོན་གནང་ཞིང་། དུས་ཚོད་མང་བ་དེ་རྒྱ་གར་ནང་གཏོང་རྒྱུའི་འབད་བརྩོན་མཛད་བཞིན་ཡོད་པ་བཀའ་སློབ་སྩལ་གནང་འདུག་མགོན་པོ་གང་ཉིད་མཆོག་དགུང་ནའི་བབ་ཀྱིས་ཡར་མར་ཆིབས་བསྒྱུར་བསྐྱང་རྒྱུར་ཁག་པོ་ཡོད་ན་ཡང་། རྒྱལ་སྤྱིའི་སྟེང་དྲ་ལམ་བརྒྱུད་ནས་མཛད་འཕྲིན་གང་ཐུབ་བསྐྱང་རྒྱུ་ཡིན་པའི་ཞལ་བཞེས་བཀའ་དྲིན་སྩལ་གནང་བ་མ་ཟད། གཞིས་བྱེས་བོད་མི་ཡོངས་ཀྱི་ཕན་བདེ་སླད། མགོན་པོ་གང་ཉིད་མཆོག་དགུང་གྲངས་110ལྷག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་ཞལ་བཞེས་བཟང་པོ་ཕེབས་ཡོད་པ་རེད། མཐའ་དོན་༸གོང་ས་མཆོག་གིས་དཔལ་ནཱ་ལེནྡྲའི་གནའ་བོའི་རིག་གཞུང་དེ་བཞིན་དེང་སྐབས་གལ་གནད་ཆེན་པོ་ཆགས་ཡོད་པར་བརྟེན། མགོན་པོ་གང་ཉིད་མཆོག་ནས་བློ་བཟང་སེང་གེ་མཆོག་ལ་ལས་དོན་དེའི་ཐད་འགན་འཁུར་ཆེ་ཙམ་བཞེས་དགོས་པའི་བཀའ་མངགས་མཛད་ཡོད་པ་ཡང་བཀའ་སློབ་སྩལ་གནང་འདུག་སྤྱིར་ཕྱི་ལོ་2011ཟླ་བ་8པའི་ཚེས་པ་8ནས་ཕྱི་ལོ་2021ཟླ་བ་5པའི་ཚེས་པ་26བར་མི་ལོ་10འི་རིང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཤག་སྐབས་14དང་15པའི་མཛད་འགན་བསྟུད་མར་བཞེས་གནང་བ་དང་། ད་ག་ནང་བཞིན་སྐབས་15པའི་བཀའ་ཤག་གི་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཡང་གནང་ཡོད་པ་རེད། སྐབས་15པའི་བཀའ་ཤག་ནང་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཆོས་རིག་བཀའ་བློན་གྱི་མཛད་འགན་དང་། འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ནང་སྲིད་བཀའ་བློན་གྱི་མཛད་འགན། ཀརྨ་ཡེ་ཤེས་མཆོག་གིས་དཔལ་འབྱོར་བཀའ་བློན་གྱི་མཛད་འགན། འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་ཤེས་རིག་བཀའ་བློན་གྱི་མཛད་འགན། བླ་བྲང་འཕགས་པ་ཚེ་རིང་མཆོག་གིས་བདེ་སྲུང་བཀའ་བློན་གྱི་མཛད་འགན། ཆོས་སྐྱོང་དབང་ཕྱུག་མཆོག་གིས་འཕྲོད་བསྟེན་བཀའ་བློན་གྱི་མཛད་འགན་བཅས་བཞེས་གནང་ཞིང་། ཁ་སང་ཕྱི་ལོ་2021ཟླ་བ་5པའི་ཚེས་པ་26ཉིན་སྐབས་15པའི་བཀའ་ཤག་གི་ལས་ཡུན་དེ་ཚང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་26ས་ག་ཟླ་བའི་ཚེས་པ་15ཉིན་ཏེ་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་མངོན་པར་རྫོགས་པ་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་པའི་མཆེད་གྲོགས་ཡོངས་ལ་འཚམས་འདྲིའི་གསུང་འཕྲིན་སྩལ་གནང་ཡོད་པ་རེད། གསུང་འཕྲིན་ནང་གཙོ་བོར་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་སྤྱི་ལ་འཕྲད་བཞིན་པའི་ཉེན་ཁ་དང་། ད་ག་ནང་བཞིན་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་བཞིན་པ་ཚང་མ་ཐུན་མོང་གིས་གང་ཐུབ་ཅི་ཐུབ་ཀྱིས་སེལ་ཐབས་གནང་དགོས་པའི་བཀའ་སློབ་ཕེབས་འདུག་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཚེས་པ་15ཉིན་སོག་ཡུལ་དགའ་ལྡན་ཐེག་ཆེན་གླིང་དགོན་པས་གསོལ་འདེབས་ཞུས་པ་བཞིན། སོག་ཡུལ་རྒྱལ་ཡོངས་ས་ག་ཟླ་བའི་དུས་ཆེན་སྲུང་བརྩི་དང་འབྲེལ་དྲ་ལམ་བརྒྱུད་བཀའ་སློབ་དང་། དེ་རྗེས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་། བློ་གླིང་སྤྲུལ་སྐུ་ལྷན་ཚོགས་ནས་གསོལ་འདེབས་ཞུས་པ་བཞིན་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཏུ་གཙོ་བོར་ཏོག་དབྱིབས་གཉན་རིམས་དེ་ཞི་བའི་ཆེད་དུ་སྒྲོལ་མའི་གཟུངས་སྔགས་སོགས་བགྲང་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། བར་སྐབས་ད་ནད་ཡམས་འདི་གིས་ཨ་ནི་རྒྱ་གར་ནང་ལོགས་ལ་ཤུགས་ཆེན་པོ་ཞིག་ཏུ་བྱུང་བ་རེད། ད་ག་ལེ་ག་ལེ་དྲག་འགྲོ་གི་ཡོད་པའི་བཟོ་ཞིག་འདུག་ཨོ། བྱས་ཨ་ནི་ང་རང་ཚོའི་མོན་དང་ལ་དྭགས་དང་བལ་ཡུལ་དང་དེ་བ་ལས་ཡང་ད་ནད་ཡམས་འདི་གིས་ཏོག་ཙམ་ཕ་གི་ད་ག་ཟེར་རེད། རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ད་འདི་གི་ས་ཁུལ་ལ་ཡོད་བསྡད་པའི་ཅིག་ནད་ཡམས་འདི་གི་དེ་ད་རིམ་པས་རིམ་པས་ཀྱི་ཕར་ཤི་ཐུབ་ཡ་ཅིག་གི་ད་དེ་གཙོ་བོ་དེ་ཕལ་ཆེར་ཨ་ནི་ཁོ་ཁ་ལ་ཏུ་ཏཱ་རེ་མ་ཏུ་ཏཱ་ར་ཡན་ཅིག་ཏུ་རི་ན་བ་རྣམས་ལས་སྒྲོལ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གང་ལྟར་སྒྲོལ་མའི་གཟུངས་སྔགས་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་ས་ཁུལ་དེ་གི་སྒྲོལ་མའི་གཟུངས་སྔགས་བགྲང་གི་ཡིན་ན་ཁོ་ནད་ཡམས་དེ་ག་ལེར་ཕར་ཨ་ནི་ཕར་ཤུལ་མེད་འགྲོ་ཡ་ཅིག་ཕལ་ཆེར་ རེ་བ་རྒྱག་ས་ཞིག་འདུག་ད་དེ་འདྲ་ཡིན་དུས་ས་ཁུལ་དེ་གི་དེ་གི་ཅིག་ཁྱེད་རང་ཚོ་སྒྲོལ་མའི་གཟུངས་སྔགས་ཡི་གེ་10་པ་དེ་ག་ཚོད་ཐུབ་ཐུབ་ཅིག་བགྲང་གི་ཡིན་ན། དེ་ནད་པ་ཚོ་ལ་ཕར་ནད་ཡམས་དེ་ག་ལེ་ག་ལེ་ཕར་སྲབ་ཏུ་འགྲོ་ཡག་དང་། ཨ་ནི་ཅིག་ད་ཡུལ་ཁམས་སྤྱི་ལ་ཡིན་ནའི་ད་ཅིག་ནད་ཡམས་དེ་འདྲ་ད་རིམ་པས་ཀྱི་ད་མ་ཡོང་ཡག་ལ་ཕན་ཐོགས་ཡོད་རེད། ཡང་དེ་ཉིན་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དང་ཨེ་ཤི་ཡ་ནང་པའི་ཆོས་ཚོགས་གཉིས་ཀྱིས་གོ་སྒྲིག་ཞུས་པའི་ས་ག་ཟླ་བའི་དུས་ཆེན་དེ་བཞིན་དྲ་ལམ་བརྒྱུད་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་འཚམས་འདྲིའི་གསུང་བཤད་ཡང་གནང་འདུག་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་རྒྱ་གར་ཁོར་ཡུག་ལས་འགུལ་བ་གྲགས་ཅན་སྐུ་ཞབས་སུན་དར་ལཱལ་བྷ་ཧུ་གུ་ན་ལགས་དགུང་གྲངས་94་ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཁོང་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག་དེ་ཡང་དམ་པ་ཁོང་གིས་འཚེ་མེད་ཞི་བའི་ཐབས་ལམ་གཙོ་བོར་བཟུང་བའི་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་གནང་བར་ཡི་རངས་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག་ད་ག་ནང་བཞིན་བདུན་ཕྲག་འདིའི་ཕྱི་ཚེས་23་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྐུ་ཞབས་སུན་དར་ལཱལ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་ཡོངས་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཐུགས་གསོ་རེ་གནང་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དམ་འབུལ་མཛད་སྒོའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ལམ་བརྒྱུད་མཉམ་ཞུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲི་མཛད་པ་དང་། ད་ལྟ་སྲིད་སྐྱོང་ཟུར་པ་ཆགས་པའི་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལས་ཡུན་རིང་ཧུར་ཐག་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བོད་ནང་ལོགས་ལ་ནི་ང་ཚོ་རང་དབང་ཡོད་མ་རེད། ད་དེའི་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་ང་ཚོ་ད་འབུམ་ལྷག་ཞིག་ཡོད་བསྡད་པ་འདི་གི་འདི་གི་ད་ང་ཚོ་རང་དབང་རང་ག་ལ་ག་ཚོད་ཡོད་བསྡད་པ་ཡིན་དུས་ཙང་ནས། ད་དེའི་ཐོག་ནས་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་བསྡད་པ་ད། ད་དེ་དམངས་གཙོའི་ལམ་ཁ་མཐར་ཕྱིན་པ་ཅིག་གི་འོ་ད་ཕྱིན་བྱས་ང་ཚོ་འདུག་སེ་རེད། བྱས་ཙང་ཨེ་ནི་འདིར་དེ་ག་ད་སྲིད་སྐྱོང་གསར་པ་རེད། ཨེ་ནི་སྲིད་སྐྱོང་རྙིང་པ་རེད། ཁྱེད་གཉིས་ལ་ཡ་ཨེ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྲོང་བཙན་ཚོམས་ཆེན་དུ་བོད་མི་མང་ཚོགས་ཀྱིས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་མདུན་ནས་ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་གྲུབ་མཚམས་དམ་འབུལ་མ་དེབ་ཏུ་མཚན་རྟགས་བཀོད་ཡོད་པ་རེད། བདག་སྤེན་པ་ཚེ་རིང་། བདག་སྤེན་པ་ཚེ་རིང་། ཞེས་བགྱི་བ། ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། སྲིད་སྐྱོང་ལ། སྲིད་སྐྱོང་ལ། འོས་ཐོན་བྱུང་བ་ལགས་ན། འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་དང་། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། སྲིད་སྐྱོང་གི། སྲིད་སྐྱོང་གི། ལས་འཁུར་ཞུ་སྒོ་མཐའ་དག་ལས་འཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱིས། དྲང་བདེན་ལྷག་བསམ་ཟོལ་མེད་ཀྱིས། སྒོ་ནས། སྒོ་ནས། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་ག་ནང་བཞིན་སྲིད་སྐྱོང་གསར་རྙིང་བར་ལ་ཡང་བཀའ་དམ་སྲིད་ཞི་བདེ་སྐྱིད་རྩིས་སྤྲོད་རྩིས་ལེན་ཡང་གནང་ཡོད་པ་རེད། དམ་འབུལ་མཛད་སྒོ་གྲུབ་མཚམས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་མང་ཚོགས་ལ་གསུང་བཤད་ཐོག་མ་དེ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་དང་འབྲེལ་དབུ་མའི་ལམ་ལ་བརྟེན་ནས་རྒྱ་ནག་གཞུང་དང་མཉམ་དུ་བོད་རྒྱ་གཉིས་སྨན་དང་འབྲེལ་གཏུག་གྲོས་མོལ། ད་ག་ནང་བཞིན་འཚེ་མེད་ཞི་བའི་ཐབས་ལམ་གཞི་བཞག་ཐོག་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུ་དང་རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་གི་ལས་འགུལ་རྒྱ་ཆེར་སྤེལ་རྒྱུ་སྐོར་སོགས་གསུངས་ཡོད་པ་རེད། ད་བཀའ་ཤག་གི་ལས་འགན་གཙོ་བོ་ནི། དཀའ་ངལ་དང་ཉེན་ཁ་གི་འོག་ལ་ཚུད་པའི་གི་བོད་དང་བོད་མིའི་གི་ཛ་དྲག་གི་དཀའ་ངལ་གང་ཡོད་པ་དེ་གས་ཚང་མ་སེལ་ཡག་གི་ཐབས་ཤེས་བྱེད་ཡག་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་། བོད་ཕྱི་ནང་གཉིས་ཀྱི་མང་ཚོགས་ཀྱི་ཚད་མཐོན་པོའི་རྒྱབ་སྐྱོར་ཐོབ་ཡོད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་རྒྱ་ནག་གཞུང་དང་མཉམ་དུ་ཨ་ནི་བོད་རྒྱ་གཉིས་སྨན་དང་། འབྲེལ་གཏུག་གྲོས་མོལ། འཚེ་མེད་ཞི་བ་བཅས་ཀྱི་རྩ་དོན་གཞི་རྩར་བཞག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་བྱུང་བ་ཡིན་ན། ཨ་ནི་འཛམ་གླིང་གི་སྟེང་ལ་ཡང་རྩོད་རྙོག་ཞི་འགྲིག་ལ་མིག་དཔེ་བཟང་པོ་ཅིག་ཡོང་རྒྱུ་གི་རེ་བ་འདུག་སེ་འཛིན་གྱི་ཡོད། གཉིས་པ་དེ། མཐར་ཐུག་གི་བོད་རྒྱའི་གི་དཀའ་རྙོག་དེ་གི་མཐར་ཐུག་གི་དཀའ་སེལ་བྱེད་མ་ཐུབ་བར་དུ། ང་ཚོས་གཞིས་ལུས་བོད་མིའི་གི་མགྲིན་ཚབ་པ་བྱས་ཏེ། སོ་སོའི་གི་ནུས་པ་དང་རྩལ་ཡོད་ཚད་མཉམ་དུ་སྤུངས་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་ཞུ་གཏུག་གི་ལས་འགུལ་རྒྱ་ཆེར་སྤེལ་ཡ་དང་། བོད་ཀྱི་ཁོར་ཡུག་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པའི་རྩ་དོན་ཐོག་ལ་ཡང་ད་གནོད་སྐྱོན་ག་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ནའི་དེ་ཚོའི་ཐོག་ལ་ཡང་ཞིབ་འཇུག་དང་ལྟ་ཞིབ་གཟབ་ནན་བྱས་པའི་ཐོག་ནས་རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་འདི་གའི་དེ་ཐེར་འདོན་བྱེད་ཡ་དང་། ཐེར་འདོན་བྱས་པའི་ཐོག་ནས་དེ་ལ་ཡང་ཡོ་བསྲང་ཡང་ན་མཚམས་འཇོག་ཡང་ན་བཟོ་བཅོས་ཡོང་ཡ་གི་ཐབས་ཤེས་ལ་ཡང་འབད་བརྩོན་བྱ་རྒྱུ་ཡིན། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་ཉིན་དང་པོར་ཏོག་དབྱིབས་གཉན་རིམས་སྔོན་འགོག་གི་ལས་དོན་སྤེལ་ཕྱོགས་དང་འབྲེལ་ཏེ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་དང་བདེ་ལེགས་སྨན་ཁང་གི་འགན་འཛིན་དེ་ནང་བཞིན་སྨན་རྩིས་ཁང་གི་འགན་འཛིན་སོགས་དང་ལྷན་དུ་མ་འོངས་ལས་དོན་སྤེལ་ཕྱོགས་སྐོར་སོགས་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བདམས་ཐོན་བྱུང་བ་ནས་བཟུང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་དབུ་ཁྲིད་ཁག་ཅིག་ནས་དགའ་བསུའི་འཚམས་འདྲི་མང་དག་ཅིག་ཀྱང་གནང་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་ཕུལ་བའི་ནང་བོད་མིའི་རིག་གཞུང་དང་སྐད་ཡིག་གི་འཚོ་གནས་དེ་ནང་བཞིན་ཆོས་ལུགས་མཐུན་སྒྲིལ་བཅས་སྲ་བརྟན་ཡོད་པ་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆོད་སེམས་བརྟན་པོས་འབོད་སྒྲ་དང་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་སྣེ་ཁྲིད་དགོས་པ་གལ་ཆེན་པོ་ཆགས་ཡོད་ཅེས་དང་དཔལ་ལྡན་སྲིད་སྐྱོང་མཆོག་གི་མ་འོངས་བྱ་གཞག་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག། དེ་ནང་བཞིན་ཁེ་ན་ཌ་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ། ཅེཀ་སྤྱི་མཐུན་རྒྱལ་ཁབ། སྦལ་ཏིག་མངའ་ཁུལ། ཅི་ལི། ཧྥ་རན་སི། སྦེལ་ཇམ། སི་ལོ་ཝ་ཀི་ཡ་ཡུལ་གྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་གནང་ཡོད་པ་རེད། ཕྱོགས་མཚུངས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཨོ་གླིང་དོན་གཅོད་གསར་པ་ཀརྨ་སེང་གེ་ལགས་ལ་དགའ་བསུའི་འཚམས་འདྲི་ཡང་གནང་འདུག། མདོ་ཁམས་ཆུ་བཞི་སྒང་དྲུག་དང་ཁམས་ཏྲེ་ཧོར་གཞིས་བྱེས་ཐུན་མོང་དེ་ནང་བཞིན་མདོ་ཁམས་སྒྲ་སོག་དྲིལ་གསུམ་མཉམ་འབྲེལ་སྐྱིད་སྡུག་བཅས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་དབུས་པའི་སྐབས་15པའི་བཀའ་ཤག་ལྷན་རྒྱས་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་རེ་ཕུལ་ཡོད་པ་རེད། དེ་ཡང་འདི་ལོར་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ས་གནས་ཡོངས་རྫོགས་ངོས་ནས་འཕགས་མཆོག་སྤྱན་རས་གཟིགས་ཀྱི་མཚན་སྔགས་སོགས་མཚན་སྔགས་རྣམས་གང་མང་གསོག་སྒྲུབ་ཞུས་པའི་སྒྲུབ་ཐོ་དང་། ཕྱོགས་དུས་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་མི་ཤིགས་པའི་ངོ་བོ་གཅིག་ཏུ་བསྡུས་པའི་རང་གཟུགས་མགོན་པོ་ཚེ་དཔག་མེད་གསེར་ཟངས་སྐུ་བཅས་ཕུལ་ཏེ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུས་འདུག། དེ་ནང་བཞིན་ཕྱི་ཚེས་21རེས་གཟའ་པ་སངས་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་སྐབས་15པའི་བཀའ་ཤག་ལྷན་རྒྱས་ལ་གཟེངས་བསྟོད་ཕུལ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་ཡོད་པ་དང་། ནད་ཡམས་དབང་གིས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་དྲུང་ཆེ་སོགས་བཅར་ཐུབ་མེད་པར་བརྟེན། རྡ་ས་ཁུལ་དུ་ཡོད་པའི་ཆུ་བཞི་སྒང་དྲུག་འཐུས་མི་སོགས་ཆེད་བཅར་གྱིས་བཀའ་ཤག་ལྷན་རྒྱས་ལ་གཟེངས་རྟགས་དང་བཀའ་བློན་རེ་རེ་སྐུ་ཐང་སྤུས་ལེགས་རེ་ཕུལ་ཏེ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཕྱོགས་མཚུངས་མདོ་ཁམས་ཏྲེ་ཧོར་རྒྱལ་ཡོངས་ནས་ས་ག་ཟླ་བའི་ཚེས་པ་7སྟོན་པ་ཐུབ་པའི་དབང་པོ་མཆོག་སྐུ་བལྟམས་པའི་དུས་ཆེན་དང་། རེས་གཟའ་ལྷག་པའི་ཉིན་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུའི་བླ་གཟའ་དགེ་བའི་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་སླད་གསེར་གྱི་གཟེངས་རྟགས་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་དུང་ཕྱུར་300ལྷག་གསོག་སྒྲུབ་ཞུས་པའི་སྒྲུབ་ཐོ། དེ་ནང་བཞིན་དངུལ་རྐྱང་ཧིན་སྒོར་འབུམ་དྲུག་བཅས་འབུལ་ལམ་ཞུས་ཡོད་པ་རེད། དེ་ནས་རེས་གཟའ་པ་སངས་ཉིན་ས་ག་ཟླ་བའི་ཚེས་པ་10གུ་རུ་རིན་པོ་ཆེ་མཆོག་གི་དུས་ཆེན་ཉིན་མོར་བཀའ་ཤག་ལ་དངུལ་རྐྱང་ཧིན་སྒོར་འབུམ་དྲུག་དང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་སྐབས་15པའི་བཀའ་བློན་རྣམ་པར་བཀའ་དྲིན་ལེགས་གསོལ་ཆེད་གསེར་གྱི་གཟེངས་རྟགས་རེ་ཕུལ་ཡོད་པ་རེད། དེ་ཉིན་མདོ་ཁམས་སྒྲ་སོག་དྲིལ་གསུམ་མཉམ་འབྲེལ་སྐྱིད་སྡུག་གི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་སྐབས་15པའི་ཕྱག་སྦྲེལ་བཀའ་བློན་རྣམས་ལ་གཟེངས་བསྟོད་ཕུལ་བའི་མཛད་སྒོ་ཞིག་ཀྱང་ཚོགས་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བཀའ་ཤག་སྐབས་15པའི་ཉིན་མཐའ་མར་ལས་འཁྱུར་གསུང་བཤད་གནང་བ་དང་། སྐབས་དེར་སྐབས་15པའི་སྲིད་སྐྱོང་ལས་ཐོག་ནས་འདས་པའི་ཟླ་གྲངས་ཁ་ཤས་ནང་ཨ་རི་དང་ཁེ་ན་ཌ། དབྱིན་ཡུལ། ཉི་ཧོང་། ཨི་ཊ་ལི། ལྷོ་ཨ་ཧྥི་རི་ཀ། རྒྱ་གར་བཅས་རྒྱལ་ཁབ་འདྲ་མིན་གྱི་ཚོགས་སྒེར་མང་ཚོགས་ནས་ཐུགས་རྗེ་ལེགས་འབུལ་གྱི་ལས་རིམ་མང་དག་ཅིག་བསྐྱངས་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་བརྟེན་ནས་སྲིད་སྐྱོང་མཆོག་གི་ཕ་དམ་པའི་ཁ་ཆེམས་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཞུ་བསྒྲུབ་རྒྱུ་དང་། རྒྱ་ཡི་བཙན་འོག་ཏུ་ཤོར་བའི་བོད་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་བྱ་རྒྱུ་གཉིས་དངོས་སུ་བསྒྲུབ་རྒྱུའི་གོ་སྐལ་བཟང་པོ་བྱུང་བའི་སྐོར་གསུངས་ཡོད་པ་རེད། ད་ཁྱེད་རྣམ་པའི་གི་ད་རྒྱབ་སྐྱོར་ལ་བརྟེན་ནས་འདི་ང་རང་ལྟ་བུ་ཡིན་པ་ཡིན་ནའི་ཡང་ད་ཕ་དམ་པའི་གི་ཁ་ཆེམས་ང་རང་ཚོ་རྩ་བའི་བླ་མ་གོང་ས་མཆོག་ལ་ཞབས་ཕྱི་ཞུ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་ཀྱི་རྩ་དོན་དོན་དག་ལ་དཀའ་ལས་རྒྱབ་དགོས་རེད་ཞེས་བྱས། ཨ་ནི་ཁ་ཆེམས་དེ་ད་ལས་ད་སྒྲུབ་ཐུབ་པ་བྱུང་བ་དེ་རྣམ་པ་ཚོ་གི་ད་ལྟ་བར་དུ་སྨོན་འདུན་དང་རྒྱབ་སྐྱོར་བརྟེན་ནས་བྱུང་བ་རེད། འདི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དེ་ཡིན། རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སུ་ལྷག་བསྡད་པའི་སློབ་གྲྭ་ཁག་དྲུག་སྟེ། མ་སུ་རི་དང་སིམ་ལ། ཌ་ལ་ཧོ་སི། རྡོ་རྗེ་གླིང་། བཀའ་བློན་སྦུག་ཧ་པ་པུར་གཏན་སློབ་བཅས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་གཏན་འཁེལ་འདུག། དེ་སྔ་དབུས་བོད་སློབ་འཛིན་ཚོགས་ནས་སྔོན་འགྲོའི་སློབ་གྲྭ་ཁག་33དང་གཞི་རིམ་འོག་མའི་སློབ་གྲྭ་ཁག་དགུ། གཞི་རིམ་བར་མའི་སློབ་གྲྭ་ཁག་ལྔ། འཛིན་རིམ་10པ་དང་12བར་ཡོད་པའི་སློབ་གྲྭ་ཁག་བརྒྱད་བཅས་རྩིས་སྤྲོད་གནང་ཡོད། ཉེ་དུས་ཕྱི་ཚེས་25་རེས་གཟའ་མིག་དམར་ཉིན་བཀའ་ཤག་སྐབས་15པའི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་འཆར་གྱི་སྔོན་འགྲོའི་ལས་གཞི་ལེགས་པར་གྲུབ་པ་དེ་དབུ་འབྱེད་དང་སྦྲགས་ལས་གཞི་གྲུབ་པ་ཁག་ཅིག་ལ་གཟིགས་ཞིབ་ཡང་གནང་ཡོད་པ་རེད། སྐབས་དེར་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་དྲིལ་བསྒྲགས་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་ནང་བཞིན་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་འབྲེལ་ཡོད་ལས་བྱེད་བཅས་ལྷན་འཛོམས་གནང་འདུག། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།